དཀོན་མཆོག་གསུམ་ཟེར་ཡ་འདི། སངས་རྒྱས་ཆོས་དགེ་འདུན་ཟེར་ནས། སངས་རྒྱས་ཟེར་ཡག་གི་ཚིག་འདི་ང་ཚོ་བོད་སྐད་ལོ་ཙཱ་བ་ཚོས་བསྒྱུར་ཡག་དེ་ཧ་ལས་པ་ཞིག་བསྒྱུར་འདུག་བ། ལེགས་སྦྱར་གྱི་ཚིག་ལ་ཡ་ག་ནས་བུདྡྷ་ཟེར་ཡག་འདི་མེད་འགྲོ་བ། ད་འདི་ཅིག་གི་དྲི་མ་སངས་པ་དང་མུན་པ་སངས་པ་དང་པད་མ་རྒྱས་པ་དང་དེ་འདྲས་ལ་འཇུག་གི་ཡོད་པ་རེད། ད་ཁོ་བུདྡྷ་ཟེར་ཚིག་གཅིག་འདི་བོད་སྐད་ནང་ལ་ཚུར་བསྒྱུར་ཡོང་དུས་ཅིག་མུན་པ་སངས་པ་དང་དྲི་མ་སངས་པ་ཟེར་ཡ་དེ་སངས་ཟེར་ཡ་དེ་ལ་ཚིག་འདི་བྱས། པད་མ་རྒྱས་པ་དང་ཅིག་བོད་སྐད་གོང་ནས་གོང་དུ་ཅིག་འཕེལ་ཞིང་རྒྱས་པ་ཟེར་ཡ་དེ་རྒྱས་ཟེར་ཡ་དེ་བྱས་ནས་ཚིག་གཅིག་བུདྡྷའི་དོན་གཉིས་ཀ་ལོ་ཚིག་གཅིག་ལ་ཚང་ཞིག་བསྒྱུར་འདུག་ག། སྔོན་གྱི་བོད་པ་ཚོ་ལོ་ཙཱ་བ་དང་དེ་ཚོ་གྲས་ཧ་ལས་པའི་མཁས་པ་རེད་ཤག། ཤེས་སོང་། བྱས་ནས་འོ་སངས་རྒྱས་ཟེར་ཡ་དེ། ད་སངས་ཟེར་ཡ་དེ་སེམས་སྟེང་གི་སྐྱོན་མཐའ་དག་སེལ་བ། སྐྱོན་མཐའ་དག་སངས་པ། སངས་ཤིང་དག་པ། སེམས་སྟེང་གི་དྲི་མ་གཙོ་བོ་དེ་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་རེད། རང་ཕུང་བར་བྱེད་མཁན་དེ་ཉོན་མོངས་པའི་སྒྲིབ་པ་བྱས། གཞན་དོན་སྒྲུབ་པ་ལ་བར་དུ་གཅོད་མཁན་དེ་ཤེས་བྱའི་སྒྲིབ་པ་བྱས། ད་དེ་སངས་རྒྱས་ཟེར་ཡ་གཙོ་བོ་དེ་ཤེས་བྱའི་སྒྲིབ་པ་དེ་བྱས། སངས་ཡ་དེ། ཤེས་བྱའི་སྒྲིབ་པ་སངས་སོང་ན། བློ་འདིའི་སྒང་ལ་ཡུལ་རིག་པའི་ནུས་པ་རང་ཆས་སུ་ཡོད་པ་ཡིན་དུས་ཙང་ནས་སྒྲིབ་བྱེད་བྲལ་སོང་ན་ཡུལ་ཤེས་ཡག་གི་ནུས་པ་ཡོད་པ་རེད། དང་། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ནས་རྒྱུད་བླ་མའི་ནང་ལ་གསུངས་བཞག་དེ་རེད་དོ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་དྲི་མ་མཐའ་དག་སངས་སོང་ན་ཤེས་བྱ་ཀུན་ལ་བློ་གྲོས་ག་སོགས་ཕ་གི་ཐོགས་པ་མེད་པར་འཇུག་ཡག་གི་རྒྱས་པའི་ཡོན་ཏན་དེ་ཚང་ཡོང་ཡག་ཅིག་གི་སངས་རྒྱས་ཟེར། དེ་འདྲ་འདྲ་བའི་དྲི་མ་སངས་ཡག་དེ་ལམ་ལ་བརྟེན་ནས་སངས་རྒྱས། ཆོས་དཀོན་མཆོག་སློབ་པའི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ནས་ཨེ་ནི་མི་སློབ་པའི་ཆོས་དཀོན་མཆོག་དག་རྒྱུད་ལ་ཡང་མངོན་དུ་བྱེད་ཡག་དེ་འདྲ་ཡིན་པ་རེད། སློབ་པའི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ཡོང་དུས་ཙང་ནས་དགེ་འདུན་དཀོན་མཆོག་རེད་འགྲོ་གི་ཡོད་རེད། སློབ་པའི་དགེ་འདུན་རེད་པ་རེད། སློབ་པའི་དགེ་འདུན་གྱི་ཐོག་ནས་མཐར་མི་སློབ་པའི་དགེ་འདུན་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ག་ས། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར། ཚོགས་ཀྱང་དེ་ཡི་མཐར་ཐུག་ཕྱིར། ཞེས་གསུངས་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ས་ལ་སངས་རྒྱས་འཕགས་པ། ཨེ་ནི། ཆོས་སྐུ་ཆོས་ཀྱི་སྐུ་མཐར་ཐུག་སྤངས་རྟོགས་མཐར་ཕྱིན་པའི་ཆོས་སྐུ། ཨེ་ནི། མི་སློབ་པའི་དགེ་འདུན་བྱས་ནས་ཡི་གེ་ཚང་བསྡད་འདུག་བ། ད་འདི་ཡོང་ཡག་འདི་ཡང་སྔོན་ལ་ཡ་ད། སློབ་པའི་ཆོས་དཀོན་མཆོག་དེ་ཡི་རྒྱུད་ལ་སྐྱེས། ཨེ་ནི་རང་རྒྱུད་འདྲེས་ཀྱི་གང་ཟག་སློབ་པའི་དགེ་འདུན་རེད། དེ་ནས་ཡང་འདུག་བྱས་ནས་སྤུས་དག་རུ་དག་རུ་རྟོགས་པའི་ཡོན་ཏན་མཐོ་རུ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 ་ཡར་ཕྱིན་ནས་ཨེ་ནི་མི་སློབ་པའི་དགེ་འདུན་རེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་ངས་སྐྱོན་མི་འདུག་ད། བྱས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་དཀོན་མཆོག་གསུམ་ཟེར་དེ་བྱས། ང་ཚོ་ནམ་རྒྱུན་མནའ་སྐྱེལ་དུས་དཀོན་མཆོག་གསུམ་ཟེར་ཟེར་གྱི་ཡོད་པ་ཡ། རེད་ཡ། ཁྱེད་ཚོ་ཁམས་པ་ཚོས་སྡིག་པ་ཁུར་ཟ་ཞིག་རེད་བ། མ་རེད་ཡ། ཡང་ཁ་ཤས་ཀྱིས་ཡང་མནའ་བན་ཚ་ཟ་དུས་འདྲ་ཟེར་མནའ་སྐྱེལ་གྱི་འདུག་བ་ཡ། བྱས་གང་ལྟར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་དེ་ང་ཚོ་སངས་རྒྱས་པའི་སྐྱབས་གསུམ་པོ་དེ་དེ་ཡིན་པ་རེད། ད་དེ་ལ་ཡ་ཟླ་བ་གྲགས་པས་འདི་གསུངས་འདུག་ག། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས། ཚིག་འདི་ནུས་པ་ཆེན་པོ་ཞིག་རེད། མངོན་མཐོའི་གོ་འཕང་སྒྲུབ་ཡག་གི། མངོན་མཐོའི་གོ་འཕང་ཐོབ་པ་ལ་སྐྱབས། དཀོན་མཆོག་གསུམ་པོ་ལ་སྐྱབས་བཅོལ་དགོས་རེད་ཟེར་གྱི་ཡོད་མ་རེད། ཡེ་ཤུའི་ཆོས་ཀྱི་མཆོད་པ་བྱས་བྱས། Jesus Christ ལ་སྐྱབས་སུ་མཆི། ཨེ་ནི། Trinity བྱས་ནས་མི་སྐྱབས་དེ་ལ་ཡང་སྐྱབས་སུ་མཆི་བྱས་ཚེ་འདི་བསམ་པ་རྣམ་དག་བྱེད་དང་། གཞན་ལ་ཕན་བདེ་སྒྲུབ། གཞན་ལ་ཞབས་འདེགས་སྒྲུབ། གཞན་ལ་གནོད་པ་མ་སྐྱེལ་ན། མངོན་མཐོ་འགྲུབ་ཡ་ཆགས་ཚར་སོང་། བྱས་སོང་ཨ། བྱས་དེ་འདྲ་ཡིན། ད་ག་ནང་བཞིན་གྱི་ཁ་ཆེ་ཆོས་ཡིན་ནའི་རེད། ཁ་ཆེ་ཆོས་རྣམ་དག་བྱས་པ་ཡིན་ན་ངས་ངོ་ཤེས་པའི་ཁ་ཆེ་དེ་འདྲ་ཡོད། སེམས་ཅན་ཐམས་ཅད་འཇིག་རྟེན་བཀོད་པ་པོས་ཨེ་ལཱ་གིས་བཀོད་པ་རེད། ཨེ་ནི་ཨེ་ལཱ་ལ་བརྩེ་བ་དང་གུས་པ་བྱེད་པ་ནང་བཞིན་སེམས་ཅན་ཐམས་ཅད་ལ་ཨེ་ནི་གུས་པ་བྱེད་དགོས་རེད། སེམས་ཅན་ཐམས་ཅད་ལ་བརྩེ་བ་བྱེད་དགོས་རེད་ཟེར་གྱི་འདུག་བ། དེ་འདྲ་འདྲ་བའི་ཉམས་ལེན་བྱས་པ་ཡིན་ན་མངོན་མཐོ་ཐོབ་ཐུབ་ཀྱི་རེད་བ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་མངོན་མཐོ་སྒྲུབ་ཡག་གི་སྐྱབས་དཀོན་མཆོག་གསུམ་རེད་ཟེར་གོ་མ་རེད། རེད་ད་དཀོན་མཆོག་གསུམ་ཉག་གཅིག་རེད་ཟེར་གོ་མ་རེད། ད་འདི་དེ་ག་རེ་ཟེར་གོ་ཟེར་བ་ཡིན་ན་ཐར་པ་འདོད་པ་རྣམས་ཀྱི་སྐྱབས། རེད་ད། ཉོན་མོངས་སྤངས་པའི་བྲལ་བའི་ཐར་པ་ དེ་སྒྲུབ་ཡག་གི་སྐྱབས་དེ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་རེད་ཅེས་གསུངས་འདུག་བ། དེ་རེད་རེད་བ། དེ་གི་གོང་དུ་ཞུས་པ་ནང་བཞིན་སངས་རྒྱས་པའི་ཆོས་རྐྱང་རྐྱང་གི་བདག་མེད་ཟེར་དེ་གསུངས་བཞག་མ་གཏོགས་གཞན་ཆོས་ལུགས་ཚང་མ་ལོག་གི་བདག་ཡོད་པ་བཤད་ཀྱི་འདུག་བ། བྱས་ཙང་ཀ་བདག་ལྟ་བརྟན་རུ་གཏང་གི་ཡོད་རེད་བ། བདག་འཛིན་ལྷན་སྐྱེས་བརྟན་རུ་གཏང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་ཐར་འདོད་ཀྱི་སྐྱབས་གནས་བསླུ་བ་མེད་པ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་རེད་བྱས་ཤེས་སོང་ཨ། ད་འོ་ན་དཀོན་མཆོག་གསུམ་པོ་དེ་ཨེ་ནི་འགྲོ་སྟངས་ག་འདྲ་རེད་ལབ་ན། ཨེ་ནི་སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་བཤད་པ་རེད། ཤེས་སོང་ཨ། བྱས་ཙང་དཔེར་ན་ཚུར་དཔེར་བྱ་བ་ཡིན་ན། ག་ཚ་དེ། རྒྱུད་བླ་མའི་ནང་ལ་ཡ། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། ཨེ་ནི། བྱས་ནས་ད་ངས་ད་ཚིག་ཏུ་འགྲོ་གི་མི་འདུག་ད་གང་ལྟར་འདི་ནང་བཞིན་བྱས་ནས། ནད་དང་འདྲ་བའི་སྡུག་བསྔལ་འདི་སེལ་ཡག་དེ། ཨེ་ནི་ནད་ཀྱི་རྒྱུ་དང་འདྲ་བའི་ཀུན་འབྱུང་སྤོང་དགོས་རེད། ད་ནད་ཀྱི་རྒྱུ་དེ་སེལ་ཡག་གི་སྨན་བཏང་ནས་ནད་དྲག་པ་དེ་འགོག་བདེན་ནང་བཞིན་རེད། དེ་འདྲའི་གི་ནད་སེལ་བར་བྱེད་ཡག་གི་སྨན་དེ་ལམ་བདེན་དང་འདྲ་བ་རེད་གསུང་གི་འདུག་བ། ནད་ཀྱིས་མནར་བ་དེ་ནད་ལས་གྲོལ་བ་ལ། ན་ཚ་དེ་ཡོང་ཡག་གི་འབྱུང་བ་འཁྲུགས་པའི་རྐྱེན་དེ་ཤེས་དགོས་རེད་བ། འབྱུང་བ་འཁྲུགས་པའི་རྐྱེན་དེ་ཤེས་པའི་ཐོག་ནས་འབྱུང་བ་སྙོམས་ཡག་གི་སྨན་དེ་ཟ་དགོས་རེད་བ། འབྱུང་བ་སྙོམས་ཡག་གི་སྨན་དེ་ཟས་ནས་འབྱུང་བ་སྙོམས་ཡོང་དུས་འབྱུང་བ་འཁྲུགས་པའི་རྐྱེན་གྱིས་ན་ཚ་ཡོང་བསྡད་པ་དེ་དྲག་འགྲོ་དགོས་རེད་བ། བྱས་ཙང་ཀ་ན་ཚ་དངོས་སུ་སེལ་མཁན་དེ་ཨེམ་ཆི་མ་རེད་བ། སྨན་རེད་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་དེ་ཨེམ་ཆི་ནང་བཞིན་རེད་མ་གཏོགས་སྨན་ནང་བཞིན་མ་རེད། ད་ཆོས་དེ་ཨེ་ནི་སྨན་ནང་བཞིན་རེད། ཨེ་ནི་དགེ་འདུན་དེ་ནད་གཡོག་ནང་བཞིན་རེད་དེ་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ཐར་པ་འདོད་པའི་སྐྱབས་གནས་དང་། དེ་ཨེ་ནི་ཐར་པ་སྟེར་ལུགས་དེ་སངས་རྒྱས་དེ་ཨེ་ནི་སྐྱབས་སྟོན་པ་པོ་བྱས། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་བྱས། ད་སྐྱབས་ངོ་མ་དེ་ཆོས་དཀོན་མཆོག་ཆགས་བསྡད་པ་རེད། འོ་ན་ཆོས་དཀོན་མཆོག་ཟེར་དེ་ག་རེ་རེད་ལབ་ན། སྡུག་བསྔལ། ག་སོགས་ད་སྡུག་བསྔལ་རྒྱུ་དང་བཅས་པ་རིམ་པས་ཡར་སྤོང་ཡག་གི་རིམ་པ་དང་པོའི་རེ་དང་སྤོང་ཡག་གི་སྤངས་པའི་བྲལ་བ་ཅིག་མངོན་དུ་བྱེད་ཡག་དང་བྲལ་བ་དེ་འདྲེན་བྱེད་ཀྱི་དངོས་ཀྱི་བུ་གའི་ག་སོགས་ད་གང་ལྟར་སྤང་བྱ་དེ་གི་དངོས་ཀྱི་གཉེན་པོ་དེ་ལ་ཡ་ད་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། ཤེས་སོང་ང་། མདོར་ན། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཞེས་ནས་ལམ་ལྔ་བཤད་པའི་ནང་གི་ཚོགས་ལམ་སྔོན་ལ་དང་། སྦྱོར་ལམ་གྱི་ཨེ་ནི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ཡག་གི་སྦྱོར་ལམ་ཆོས་མཆོག་གི་ཨེ་ནི་སྐད་ཅིག་ཐ་མའི་གནས་སྐབས་ནས་ཨེ་ནི་རང་སྟོང་ཉིད་མངོན་སུམ་དུ་མཐོང་ཡག་གི་ད་གང་ལྟར་བོད་ཀྱི་མཐོང་ལམ་སྐད་ཅིག་དང་པོ་དེ་ཡག་པོ་དྲངས་ཡོང་དགོས་རེད་པ། ད་མཐོང་ལམ་སྐད་ཅིག་དང་པོ་དེ་གིས་ཨེ་ནི་ཆོས་དཀོན་མཆོག་ཆགས་བསྡད་ཡོད། མཐོང་ལམ་བར་ཆད་མེད་ལམ་ཟེར་ཡག་དེ་ཆོས་དཀོན་མཆོག་བྱས། དེས་སྤང་བྱ་གང་ཡང་རུང་བ་ཞིག་སྤངས་པའི་བྲལ་བ་དེ་ཨེ་ནི་འགོག་བདེན་བྱས་ནས་ད་དེ་གཉིས་པོ་དེ་ཆོས་དཀོན་མཆོག་རེད། དེ་ལྟ་བུའི་མཐའ་ཡི་སྤངས་རྟོགས་ཀྱི་ཡོན་ཏན་འདི་འདྲ་ཞིག་ཡོང་ཡག་དུས་ད་ལྟ་ནས་ཉེས་སྤྱོད་སྡོམ་ཡག་དང་དཀར་པོ་དགེ་བའི་ཆོས་མ་སྐྱེས་པ་སྐྱེས་གོང་ནས་གོང་དུ་སྤེལ་ཡག་གི། མདོར་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ཡག་དེ་རྒྱུ་དེ་གིས་ཨེ་ནི་དེ་ཡག་འདུག་ཟེར། ལམ་ཁ་རུ་ཁོ་དེ་ག་སླེབས་ཡོང་འདུག་ག་ས་དེ་འདྲ་ཡིན་དུས་སྐྱབས་ངོ་མ་དེ་ཆོས་དཀོན་མཆོག་ཡིན་པ་རེད། ཤེས་སོང་ང་། ད་མཐའ་ཡི་ད་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ད་ལྟ་ང་རང་ཚོའི་རྒྱུད་ལ་ནམ་སང་སྐྱེ་ཐུབ་ཡག་ཡོད་མ་རེད་དེ། ཡིན་ནའི་དེའི་རྒྱུ་ཚོགས་དེ་ད་ལྟ་ནས་རིམ་པས་ཅིག་གི་རྨང་གཞི་རུ་དེ་ཡང་བཏིང་བྱས་ཨེ་ནི་འགྲོ་དགོས་ཡག་ཅིག་གི་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་དེ་དེ་འདུག་ཟེར་ད་ལམ་ཁ་རུ་ཁྲིད་ཡོང་གི་ཡོད་རེད། འདུག་སེ་ཡིན་ད། དེ་ལྟ་བུའི་དཀོན་མཆོག་གསུམ་ལ་བདག་སྐྱབས་སུ་མཆི། དཀོན་མཆོག་གསུམ་ལ་སྐྱབས།